ཚང་མ་ལོ་བཀྲ་ཤིས་བདེ་ལེགས། ཚང་མ་ལོ་སྟོབས་ཆེ་སྒྲོལ་མ་གི་ཅེ་ནལ་ལ་ཕེབས་པ་ལ་ཐུགས་རྗེ་གནང་། ཨ་ནི་དེ་རིང་ཨ་ནི་ང་ཚོ་ཚང་མ་ལོ་ཨ་ནི་གསོལ་བ་སྨོན་ལམ་བཏབ་རོགས་གྱིས། བསྔོ་བ་སྨོན་ལམ་བཏབ་རོགས་གྱིས། ཨ་ནི་ང་ཚོ་གི་དཔའ་བོ་ཨ་ནི་བློ་དགའ་རང་བཙན་ཁོང་གི་ཆེད་དུ་ཨ་ནི་སྨོན་ལམ་ཡག་པོ་རྒྱག་རོགས་གནང་ཞུ་ཡིན། ཨ་ནི་ཚང་མ་ལོ་སྨོན་ལམ་རྒྱག་རོགས་གྱིས། ལགས་སོ། ཨ་ནི་ག་དུས་ནས་མ་ཎི་སྐྱོར་རོགས་གནང་ཞུ་ཡིན། མ་ཎི་ཨ་ནི་ང་རང་ཡིན་ནའི་ད་ཉི་མ་རྟག་པར་མ་ཎི་ད་ཕྲེང་སྐོར་གསུམ་གསུམ། ཨ་ནི་ཁོ་རང་གཅིག་པོ་མ་ཡིན་པ་ད་ང་ཚོ་བོད་ཀྱི་དཔའ་བོ་མང་པོ་ཡོད་རེད་སྙམ་མ། ད་ཚང་མ་ཆེད་དུ་སེམས་ཅན་ཐམས་ཅད་ཆེད་དུ་ཨ་ནི་བསྔོ་བ་སྨོན་ལམ་ཞུ་རོགས་གྱིས། ཨ་ནི་ད་ང་རང་གི་འདི་གླུ་གཞས་ལ་ནི་ད་ཡག་པོ་ཤེས་མེད་ར། སྦྱང་ཡ་རག་མ་སོང་། ཨ་ནི་འདི་སོང་ཙང་ཨ་ནི་ད་ཐུང་ཐུང་ཅིག་ཨ་ནི་ཁོ་རང་གི་ཆེད་དུ་ཡིན་ར། ཨོཾ་མ་ཎི་པདྨེ་ཧཱུྃ། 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 ང་ཡི་མི་རིགས་ང་ཡི་ཕ་ཡུལ། སེམས་ཁོང་དུ་ཆེ་ལ་ཕུལ། སྨོན་ལམ་དུ་སེམས་ཀྱི་བཏབ་ཡོད། ང་ཡི་མི་རིགས་ང་ཡི་ཕ་ཡུལ། སེམས་ཁོང་ནས་ཆེ་ལ་ཕུལ། སྨོན་ལམ་དུ་སེམས་ཀྱི་བཏབ་ཡོད། ཨོཾ་མ་ཎི་པདྨེ་ཧཱུྃ། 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 ཨ་ནི་ཚིག་ཕལ་ཆེར་ཚིག་ཡག་པོ་སྦྱང་ཡག་རག་མ་སོང་། ང་རང་ད་དྲན་པ་དེ་ཨ་ནི་ཁ་ནས་མར་བཏང་བཞག་ཡིན། ཨ་ནི་ཚང་མ་ལོ་ལ་ཨ་ནི་བསྔོ་བ་སྨོན་ལམ་ཞུ་རོགས་གྱིས། འདི་བསྡད་བཞག་ར་ད། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ལོ་ཟླ་ཁ་སང་ལོ་ཟླ་རྟ་བར་དུ་ཚར་ར། ད་ལྟ་ང་ལོ་ཟླ་ལུག་མཚོ་ལ། ཨ་ནི་ཕྱི་ཟླ་8པའི་ནང་ལོགས་ལ་ཁྱེད་རང་ཚོ་ལ་ག་རེ་བྱུང་ས་རེད། ལོ་ཟླ་ལུག་མཚོ་ལ་ཕྱི་ཟླ་8པའི་ནང་ལོགས་ལ་ག་རེ་བྱུང་ས་རེད། ཨ་ནི་གཟིགས་རོགས་གནང་ཞུ་ཡིན་ར། ད་དེ་ནང་ལོགས་ལ་ག་རེ་ནས་ཡོང་སྲིད་རེད། བརྩེ་དུང་ཡོང་སྲིད་རེད། དམིགས་ཡུལ་ཡོང་སྲིད་རེད། ཨ་ནི་བི་ཛི་ནེས་ཚོང་ཐོག་ལ་ཡིན་སྲིད་རེད། འཕྲོད་བསྟེན་ཐོག་ལ་ཡིན་སྲིད་རེད། དམིགས་ཡུལ་ཐོག་ལ་ཡིན་སྲིད་རེད། ག་རེ་ཡིན་ནའི་ཡོང་སྲིད་ར། ཨ་ནི་ལོ་ཟླ་ལུག་མཚོ་ལ་ཨ་ནི་གསན་གསན་གནང་རོགས་གནང་། ཚང་མ་ལ་ལའིཀ་ཤེར་སབ་སི་ཀ་རའིབ་ཀོ་མེན་ཊི་བརྒྱུད་སྐུར་ཨ་ནི་ག་རེ་ཡིན་ནའི་གནང་རོགས་ཞེས་ཞུ་ཡིན་ར། ཨེ་ནར་ཇི་ཨེགས་ཆེན་ཇི་ཡིན་གཅིག་མིན་གཅིག་གནང་རོགས་གནང་ཞུ་ཡིན། ཨ་ནི་ལོ་ཟླ་ལུག་མཚོ་ལ་ཨ་ནི་ག་འདྲ་རོགས་ཅིག་བྱུང་ས་རེད། ཕྱི་ཟླ་8པའི་ནང་ལོགས་ལ་བྷི་ལེ་སིང་སི་ག་འདུག་མཐའ་མ་དེ་བྷི་ལེ་སིང་སི་ག་འདུག་སྐར་མཐའ་མ་དེ་ཨ་ནི་ཁྱེད་རང་ཚོ་ལ་བྱིན་རླབས་ག་འདུག་དཀོན་མཆོག་གི་ལམ་སྟོན་དང་བྱིན་རླབས་ཨ་ནི་ཡིན་ད། ཨ་ནི་ཚང་མ་ལོ་གསན་རོགས་གནང་ཞུ་ཡིན། ལོ་ཟླ་ལུག་མཚོ། ལོ་ཟླ་ལུག་མཚོ་ལ་ག་རེ་འདི་གནང་རོགས་གནང་ཞུ་ཡིན་ར། ད་ཨ་ནི་ཡིན་ད། སྐབས་ཛ་ཚ་སི་ར། ཨ་ནི་སྐར་གསུམ་མ་ཛ་ཚ་སོང་། འདི་མ་སྟོན་ཤོག་ར། ཨ་ནི་ད་ལོ་ཟླ་ལུག་མཚོ་ལ་ག་འདྲ་རུ་ཞིག་སྟོན་གྱི་འདུག་ལབ་ན། ཁྱེད་རང་ཚོ་ད་ལྟ་སེམས་པ་ཡང་མིན་ན་ད་ལྟ་ད་ཕྱི་ཟླ་8པ་འགོ་བཙུགས་ཚར་ལ། ཨ་ནི་ཁྱེད་རང་ཚོ་སེམས་པ་སོ་སོ་སེམས་པ་དེ་ནེ་གེ་ཊིབ་བསམ་བསྡད་ཡོད་ར། སེམས་པ་ཕུགས་དོག་པོ་ཆགས་ཡ་དང་མ་སྐྱིད་པོ་ཆགས་ཡ་དང་བསམ་བློ་འདྲ་མི་འདྲ་འཁོར་ཡ་དང་། ཨ་ནི་བློ་རྣམ་རྟོག་བློ་སྣང་བ་རྣམ་རྟོག་དེ་འདྲ་འཁོར་ཡ་དང་ཡོད་ར། སེམས་པ་ནང་རྣམ་རྟོག་དེ་འདྲ་བྱེད་དང་ཡང་མི་ཁ་ལ་ཉན་སྲིད་རེད། ཁྱེད་རང་ཅིག་ཡོད་ར། སོ་སོ་སེམས་པ་འདི་བསྡམས་བཞག་རྒྱུ་རོ་མ་ཐོན་མ་ཐུབ་རྒྱུ་རོ། ཡིན་ནའི་ཁྱེད་རང་དེ་ནས་མ་ཐོན་ན་ཐོན་ཡ་ཡོད་རེད་ཟེར་ར། གང་ཡིན་ཟེར་ན་དེ་སོ་སོ་སོ་གི་ཡང་སོ་སོ་གི་ཀླད་པ་གི་བཟོས་བཞག་རྒྱུ་ཡོད་ར། ང་ཚོ་སེམས་པ་གི་སེམས་པ་ཕུགས་དོག་པོ་བྱས་ནས་སོ་སོ་ཕུགས་དོག་པོ་བྱས་ན་ནི་སོ་སོ་དེ་ཆགས་ར། ཡང་ཁ་ལོ་ཕུགས་དོག་པོ་ཆགས་ར། ཡང་སོ་སོ་སེམས་པ་དེ་ལ་ནི་ནེ་གེ་ཊིབ་རྐྱང་རྐྱང་བསམ་བསྡད་ན། ནེ་གེ་ཊིབ་ལབ་ན་ད་སྡུག་པ་རྐྱང་རྐྱང་བསམ་ན་སྡུག་པ་མི་བྱུང་གི་མ་རེད། དེ་སོང་ཙང་སེམས་པ་གུ་ཡངས་པོ་བྱས་དང་མ་སེམས་པ་གུ་ཡངས་པོ་རྒྱ་ཆེན་པོ་བསམ་བློ་རྒྱ་ཆེན་པོ་བཏང་ཡ་དང་དེ་འདྲས་ལབ་ཡོད་ར། ཁ་ཤས་ཁྱེད་རང་ཚོ་ད་སེམས་པ་དེ་ཕུགས་དོག་པོ་དེ་འདྲ་ཆགས་ཡོད་ན་དེ་ཕུགས་དོག་པོ་དེ་ག་རེ་ཐོག་ལ་ཡིན་སྲིད། ད་སོ་སོ་དམིགས་ཡུལ་ཐོག་ལ་ཡིན་སྲིད་རེད། སོ་སོ་གི་དམིགས་ཡུལ་ཐོག་ལ་ཡིན་སྲིད་རེད། ནང་མིའི་ཐོག་ལ་ཡིན་སྲིད་རེད། ཁྱེད་རང་ཚོ་སེམས་པ་ཕུགས་དོག་པོ་ཆགས་དེ་ཁ་ཤས་ཡང་ནང་མིའི་ཐོག་ལ་ཡིན་སྲིད་རེད། ཁ་ཤས་ཡང་སོ་སོ་དམིགས་ཡུལ་དང་བརྩེ་དུང་དང་དེ་འདྲས་ཅིག་ཡོད་ར། སོ་སོ་རི་ལེ་ཤན་ཤིབ་སྒང་ལ་ཡིན་སྲིད་རེད། སོ་སོ་ཡང་དཔལ་འབྱོར་དེ་འདྲ་ཡག་པོ་དཔལ་འབྱོར་སྒང་ལ་ཡིན་སྲིད་ར། ཨ་ནི་ཁྱེད་རང་ཚོ་ད་འོ་དེ་བཞིན་ཁྱེད་རང་ཚོ་ཕུགས་དོག་པོ་མ་བྱེད་ལ་ཞིག་ར། ཁྱེད་རང་ཚོ་ནེ་གེ་ཊིབ་བསམ་བློ་མ་བཏང་ལ་ཞིག་ནེ་གེ་ཊིབ་ལབ་ན་བསམ་བློ་སྡུག་པ་མ་བཏང་། སེམས་བློ་ག་རེ་ནས་ག་དུས་ནས་ཡག་ག་རྐྱང་རྐྱང་བཏང་། སེམས་པ་ཕུགས་དོག་པོ་རུ་ཆགས་ཡོད་ན་མིག་བསྡམས་བཞག་པ་འགྲོ། སོ་སོ་ད་ཁ་ཤས་ལ་ཡང་མིག་ནས་མིག་གི་ན་གི་ཡོད་སྲིད་རེད། ལག་པ་དེ་བ་ན་ཡ་དང་གྲོད་ཁོག་ན་ཡ་དང་དེ་འདྲས་ཀྱི་ཡོད་སྲིད་ར། དེ་བ་སོ་སོ་འོ་འདི་གི་སོ་སོ་ཕུགས་དོག་པོ་མ་བྱེད། ཨ་ནི་གུ་ཡངས་པོ་བྱེད་ལ་ཞིག་ར། ཁྱེད་རང་ཚོ་ལ་གུ་ཡངས་པོ་བྱེད་ལ་ཞིག་ཨ་ནི་དེ་ནས་མ་ཐོན་ན་ཐོན་ཡ་ཡོད་རེད། སོ་སོ་བློ་རྣམ་རྟོག་སྣང་བ་རྣམ་རྟོག་དེ་འདྲ་ཡོད་ར། དེ་འདྲ་མང་པོ་མ་བྱེད་ལ་ར། ཨ་ནི་འདི་ཧེ་པི་ལོ་ར། སེམས་པ་སྐྱིད་པོ་བྱེད་དང་གང་ཡིན་ཟེར་ན་ཁྱེད་རང་ཚོ་ལ་ཨ་ནི་ ཨ་ནི་ཕུལ་རེད་ཤག་ཕུལ་ནིའུ་ཇར་ནི་སྐོ་ཨ། ཨ་ནི་ཁྱེད་རང་ཚོ་ལ། ཨ་ནི་ལཱསི་ཅིག་ལྟའོ་ར། ཡ་ད་སྐབས་མང་པོ་ཞུ་ཐོན་སོང་། ཨ་ནི་ག་འདྲ་རུ་ཞིག་འདུག་དེ་སྐོ་ཨ་ཁྱེད་རང་ཚོ་ལ། Pentacles། ཚེ་རིང་དཀར་འདུག་ར། དཀར་ཡག་པོ་དཔེ་འདུག་ཡིན་ན་ཡང་ཁྱེད་རང་ཚོ་ལ་པཱས་ལ་ཅིག་པཱས་ལ་དེ་ཅིག་དཀའ་ངལ་རུ་འཕྲད་དེ་ཡོད་ས་རེད་ཕལ་ཆེར། ཨ་ནི་ཁྱེད་རང་ཚོ་ལ་ག་རེ་སྟོན་འདུག་ལབ་ན། འདི་སྐོ་ཨ་འདི་སྟ་ར་མི་གི་བརྩེ་དུང་སྒང་ལ་དཀའ་ངལ་འཕྲད་རྒྱུ་རུ་ཞིག་སྟོན་གྱི་འདུག་ཨ་ནི་ཁ་ཤས་བརྩེ་དུང་སྒང་ལ་དཀའ་ངལ་འཕྲད་རྒྱུ་རུ་ཞིག་སྟོན་གྱི་འདུག་ར། མང་ཆེ་རུ་བརྩེ་དུང་དང་ཡང་ཁ་ཤས་ཡང་དཔལ་འབྱོར་སྒང་ལ་ཡོད་ར། ཕའི་ནན་ཤལ་སྒུག་བསྡད་ཡོད་འགྲོ་བྱུང་ར། སོ་སོ་གི་རི་ཛལ་ཡོད་ར། ད་བི་ཛི་ནེས་དང་དམིགས་ཡུལ་དང་བི་ཛི་ནེས་ཚོང་དང་འདྲ་སྒང་ལ་སྒུག་བསྡད་རྒྱུ་སྟོན་གྱི་འདུག་ར། ཡང་ཁ་ཤས་ཡང་དམིགས་ཡུལ་ཆེ་ར། ད་ག་ན་མ་ད་བརྩེ་དུང་དང་དམིགས་ཡུལ་སྒང་ལ་མང་འགྲོ་ཞིག་སྟོན་གྱི་འདུག་གང་ཡིན་ཟེར་ན་ཁྱེད་རང་ཚོ་ག་རེ་སྟོན་གྱི་འདུག་ལབ་ན། དང་པོ་ཁྱེད་རང་ཚོ་ལ་ག་རེ་ཐོན་སོང་ལབ་ན། བརྩེ་དུང་སྒང་ལ་ག་རེ་ཐོན་སོང་ལབ་ན། ཁྱེད་རང་ཚོ་ལ་deeply hurt ལབ་ཟེར་ར། དཔེ་ད་སེམས་པ་ན་བསྡད་རྒྱུ་རུ་ཞིག་སྟོན་གྱི་འདུག་ར། བརྩེ་དུང་སྒང་ལ་ཁྱེད་རང་ཚོ་སེམས་པ་ན་བསྡད་རྒྱུ་རུ། deeply hurt ལབ་ན་ད་སེམས་པ་ན་བསྡད་པ་ལབ་ར། So you not only broke my trust. ཁྱེད་རང་ང་ལ་ཡིད་ཆེས་བརླག་བཏང་བ་མ་ཟད། ཨ་ནི་but also me. ཁྱེད་རང་གིས་ང་བེད་ང་གིས་ད་མེད་པ་བཟོས་སོང་ལབ་ཟེར་ར། You not only broke ལབ་ན་བཅག་པ་ད། བཅག་པ་ནས་སེམས་པ་དེ་གས་བཏང་སོང་ལབ་ར། ད་ཅིག་deeply hurt རེད་ཤག་ར། ཁྱེད་རང་ཚོ་སེམས་པ་ན་བསྡད་རྒྱུ། deeply hurt ཅིག་འདུག་ར། ཁྱེད་རང་ཚོ་ནི་བརྩེ་དུང་སྒང་ལ་ནི་ཁ་ཤས་ཡང་ག་ཚོད་crush རེད་ཤག crush ལབ་ན་ག་ལ་འདུག་ལབ་ན། ཁྱེད་རང་ཚོ་ལོ་ད་སྤྲད་ཚོ་crush ལབ་ན་ག་ལ་འདུག་ན། You are my favorite. ཁྱེད་རང་ངེད་ཀྱི་མི་དགའ་ཤོས་དེ་ཡིན་ཟེར། ཁྱེད་རང་སེམས་པ་ན་བསམ་གྱི་འདུག་ར། ཁྱེད་རང་ངའི་མི་དགའ་ཤོས་དེ་ཡིན་ཟེར་ར། ཨ་ནི་person in this world. འཛམ་གླིང་ནང་ལ་ཁྱེད་རང་ངའི་མི་དགའ་ཤོས་དེ་ཡིན་ཟེར། ད་relationship ག་རེ་ནས་ཡོང་སྲིད་ར། ཡིན་ནའི་མང་ཆེ་ད་དེ་བརྩེ་དུང་ང་འགྲོ་རེད། ཡིན་ནའི་ཁྱེད་རང་གི་སོ་སོ་སེམས་པ་ནང་ལ་ཡོད་མི་དགའ་ཤོས་དེ། དེའི་རྩིས་ནས་འགྲིག་གི་ར། ཁྱེད་རང་གི་favorite person བྱོས་ར། ཨ་ནི་so you are my favorite person in this world. ཁྱེད་རང་ངའི་མི་འཛམ་གླིང་ནང་དགའ་ཤོས་ཁྱེད་རང་ཡིན་ལབ་ཤག་ར། ཁ་ཤས་ལ་ཁ་ཤས་སེམས་པ་ན་བསྡད་ཤག་ར། ནི་ཡང་ད་དགའ་ཡ་དགའ་ཡ་ཡོད་སྲིད་ར། ཁ་ཤས་weakness རེད་ཤག་ད་ཁྱེད་རང་ཚོ་weakness ལབ་ན་ཁྱེད་རང་མེད་ན་ང་བསྡད་ཐུབ་མི་འདུག་ལབ་ཤག་ར། weakness ལབ་ན་དཔེ་སྐྱོ་བོ་ལབ་ར། weak ལབ་ན་སྐྱོ་བོ་ག་ལབ་ལབ་ན་weakness ལབ་ན། My worst fear is losing you. I won't let you go. ང་གི་སེམས་པ་ནང་ཞེད་སྣང་དངངས་སྐྲག་ཚ་ཤོས་དེ་ཁྱེད་རང་བརླག་གི་རེད་བསམ་གྱི་འདུག་ལབ་ན། ཁྱེད་རང་ད་ང་འདྲ་མེད་འགྲོ་གི་རེད་བསམ་གྱི་འདུག་བརླག་འགྲོ་གི་རེད་བསམ་གྱི་འདུག་ཁྱེད་རང་མི་གཞན་དག་ཤོར་གྱི་རེད་བསམ་གྱི་འདུག་ལབ་འདུག་ར། བྱས་ཙང་my worst fear is losing you. I won't let you go. ཁྱེད་རང་བཏང་ཡ་འདོད་པ་མི་འདུག་ཟེར་ར། ཁྱེད་རང་བརླག་འགྲོ་གི་རེད་བསམ་གྱི་འདུག་ཟེར། ཁྱེད་རང་ཚོ་སེམས་པ་ནང་ལོགས་ལ། ཁ་ཤས་apology རེད། ཁ་ཤས་དགོངས་དག་ལབ་ཀྱི་འདུག་ར། ཁྱེད་རང་གི་ཡང་མིན་ན་ཁྱེད་རང་གི་ནོར་འཁྲུལ་འདྲ་བོ་བྱས་ཡོད་ན་དགོངས་དག་ལབ་ཀྱི་འདུག་ར། apology ལབ་ན་དགོངས་དག་ལབ་ཀྱི་འདུག་ར། ཁྱེད་རང་ང་ལ་གོ་སྐབས་ཅིག་གནང་རོགས་བྱེད་ལབ་ཀྱི་འདུག་ར། last chance གོ་སྐབས་མཐའ་མ་ཅིག་གནང་རོགས་གནང་ལབ་ཀྱི་འདུག་ར། ང་རང་གཙང་མ་བཟོ་གི་ཡིན། ང་རང་ག་རེ་བྱུང་ག་རེ་འགྲིག་མེད་ན་འདི་གཙང་མ་བཟོ་གི་ཡིན་ཟེར། ང་ལ་གོ་སྐབས་last ཅིག་གནང་རོགས་གནང་། མཐའ་མ་ཅིག་གནང་རོགས་གནང་ལབ་ཀྱི་འདུག་ར། apology ལབ་ན་ཨ་ནི་དགོངས་དག་ལབ་ར། ད་ཁ་ཤས་འགྱོད་པ་སྐྱེས་ཏེ་ཤི་ར། ལོ་ད་སྤྲད་ཚུལ་ནང་ལོགས་ལ་འགྱོད་པ་སྐྱེས་ཏེ་ཤི། regret ལབ་ཀྱི་འདུག་འགྱོད་པ་ལབ་ན་ད་ག་དུས་ལབ་ན་regret ལབ་ན་ད་འགྱོད་པ་སྐྱེས་ཏེ་ཁྱེད་རང་ནོར་འཁྲུལ་འདྲ་བོ་ཅིག་བྱས་ཡོད་ཀྱི་ར། འདི་སོང་ཙང་ཨ་ནི་I am really sorry for my words and action. ངས་ཁྱེད་རང་ལ་ཚིག་རྩུབ་པོ་ལབ་རྒྱུ་དང་ཁྱེད་རང་ལ་ལག་ལེན་སྡུག་ཅག་བསྟར་རྒྱུ་དེ་ཚོ་ལ་དགོངས་དག་ཟེར། actions. So I'm really sorry for my words and actions ཟེར། ཨ་ནི་འོ་དེ་ལབ་ཀྱི་འདུག་ར། ཁ་ཤས་ག་དུས་clarification ཨ་ནི་གཙང་མ་བཟོ་དགོས་ཡོད། relationship ལ་གཙང་མ་བཟོ་དགོས་ཡོད། གང་ཡིན་ཟེར་ན་ག་རེ་གཙང་མ་བཟོ་དགོས་ལབ་ན་ག་ལབ་ལབ་ན་ཁྱེད་རང་གིས་ལབ་ན་ང་འགྲིག་ཡོད། ཁྱེད་རང་ལབ་ན་ང་འགྲིག་ཡོད། ང་འགྲིག་ཡོད་འགྲིག་ཡོད་ལབ་ཀྱི་འདུག་ང་ཁྱེད་རང་ལ་གཙང་མ་བཟོ་དགོས་ལབ་ར། ཡིན་ན་ཡང་ཁྱེད་རང་གིས་ལབ་ཀྱི་འདུག་ར། ང་གཙང་མ་འདི་འགྲེལ་བཤད་དེ་འདྲ་གས་རྒྱག་དགོས་མེད་ཟེར་ར། ང་རང་འགྲིག་ཡོད་ཟེར། right ཡིན་ཟེར་ལབ་ཀྱི་འདུག་ར། ཁྱེད་རང་གིས་I will not explain myself. I know I am right ལབ་ཟེར། ང་འགྲིག་ཡོད་ཟེར། ང་ཁྱེད་རང་ལ་འགྲེལ་བཤད་རྒྱག་དགོས་ཡ་མེད་ཟེར། ང་འགྲིག་ཡོད་ལབ་ཀྱི་འདུག་ར། ད་ego འགྲོ་ཡོད་ར། ཁ་ཤས་fake ཐོན་གྱི་འདུག་ར། fake ལབ་ན་རྫུན་མ། ཁྱེད་རང་ད་འགྱུར་བ་འགྲོ་ཤག་ཟེར་ར། སྔོན་མ་ཁྱེད་རང་ང་ལ་དཔེ་ཡག་པོ་ཡོད། ད་འགྱུར་བ་འགྲོ་ཤག་ཁྱེད་རང་རྫུན་མ་རེད་ཤག་ལབ་ཀྱི་ར། fake ལབ་ན་རྫུན་མ། liar ལབ་ད། ད་ག་ལོ་fake ལབ་ན་ག་ལོ་ན་you are not the one I loved. You are changed. ཁྱེད་རང་འགྱུར་བ་འགྲོ་ཤག་ཟེར་ར། ད་ང་ཁྱེད་རང་ལ་དགའ་གི་མི་འདུག་ཟེར་ར། Dear, you are fake ལབ་ན་རྫུན་མ་རེད་ཤག་ཟེར། Dear, you are fake ལབ་ན་རྫུན་མ་རེད་ཤག་ཟེར་ར། ཁ་ཤས་turning point ལབ་ན་the end རེད་ཤག relationship end རུ་ཆགས་ཡོད་ས་རེད། གང་ཡིན་ཟེར་ན་I never imagined our relation will end like this. ད་ང་འདི་འདྲས་ཀྱི་སེམས་པ་ན་འཁོར་འཁོར་མ་སོང་ཟེར། ང་གཉིས་ཀྱི་relationship དེ་བརྩེ་དུང་དེ་འདི་འདྲས་མེད་པ་ཆགས་ཀྱི་རེད་བསམ་འཁོར་མ་སོང་ཟེར། imagine བྱས་མེད་ལབ་ན་སེམས་པ་ན་ཡོད་བསམ་སེམས་པའི་ཡུལ་ལ་འཁོར་མ་སོང་ཟེར། འོ་དེ་ལབ་ཀྱི་འདུག་ར། So turning point ལབ་ན་ད་end ཆགས་འགྲོ། མཐའ་མ་ཆགས་འགྲོ་ཅིག་ཁ་བྲལ་དེ་འདྲས་འགྲོ་ཞིག་ཡིན་ཟེར། I never imagine ལབ་ན་བསམ་བློ་ན་འཁོར་འཁོར་མ་སོང་ཟེར། Relation will end like this ལབ་ན་འདི་འདྲས་ཆགས་ཀྱི་རེད་བསམ་མ་སོང་ལབ་ཀྱི་འདུག་ར། འདི་སོང་ཙང་ཁྱེད་རང་ཚོ་ད་འདི་སོང་ཙང་དེ་ལ་ལྟ་བ་ཡིན་ན་ཁྱེད་རང་ཚོ་ད་ འདི་ཆགས་བསྡད་ཤག་ར། རྦད་ཁོ་ར་རྦད་ཁོ་ར་སེམས་པ་ན། རྦད་ཁོ་ར་གཟུགས་པོ་ན། སེམས་པ་ན། ཧར་ཆགས་བསྡད་ཡོད་ར། རྦད་ཁོ་ར་སེམས་ལ་རྨ་ཁ་བཟོས། གཟུགས་པོ་ན་སྐྱིད་པོ་མི་འགྱོ། སེམས་པ་སྐྱིད་པོ་མི་འགྱོ། རྦད་ད་མ་ཤེས་འདྲ་བོ་ཅིག་ཡོད་ར། ཁྱོད་རང་ལ་སྡུག་པོ་བཏང་རྒྱུ་འདྲ་བོ་ཆགས་ཡོད་དུས་ཙམ་ཁྱེད་རང་རྦད་ཁོ་ར་མ་ཤེས་འདྲ་བོ་ཅིག་ད་མི་གིས་སྡུག་པོ་བཏང་། བེག་སི་ཊེབ་ལབ་ར། རྒྱབ་ལོགས་ནས་གྲི་བཙུགས་ནང་བཞིན་ད་རྦད་ཁོ་ར་རྦད་ཁྱོད་རང་ནད་པ་ནད་རྐྱང་ཆགས་པ་ནང་བཞིན་གྱི་ཁྱེད་རང་གི་ཀམ་པི་ལི་ཤན་སྟོན་གྱི་འདུག་ད་ཁྱེད་རང་གི་ད་ལྟ་ག་རེ་བྱུང་ཡོད་ནའི་ར། བརྩེ་དུང་སྒང་ལ་མ་འགྲིག་པ་དང་དམིགས་ཡུལ་སྒང་ལ་མ་འགྲིག་དམིགས་བསལ་བརྩེ་དུང་འདྲ་བོ་ཞིག་སྟོན་གྱི་འདུག་ཨ་ནི་དམིགས་ཡུལ་དང་དེ་འདྲ་སྒང་ལ་འགྲིག་མེད་ན་འདི་ད་ཁྱེད་རང་མཐའ་མ་རེད་ཟེར་ར། དེ་ནས་ཁྱེད་རང་གསར་པ་ཞིག་འགོ་བཙུགས་རེད་ཟེར། ད་ཁྱེད་རང་ལས་དང་མ་སོང་ནས་ད་མཐའ་མ་རེད། ཁྱེད་རང་གི་དཀའ་ངལ་དེ་སེལ་འགྲོ་གི་རེད་ལབ་ར། ཧི་ལིང་སྟོན་གྱི་འདུག་ར། ཧི་ལིང་ལབ་ན་ཁྱེད་རང་ད་ཚ་ཚ་སྐྱོ་དེ་ལ་ད་དུང་བསམ་བཏང་མ་བསྡད་པ་ཅིག་འགྱུར་བ་ཅིག་བཏང་ར། ཁྱེད་རང་ཚ་ཚ་སྐྱོ་དེ་བསམ་བཏང་མ་བསྡད་པ་ཅིག་འགྱུར་བ་ཅིག་བཏང་ནས་ཁྱེད་རང་འགོ་ནས་ཡ་སོ་སོ་སེམས་པ་གསོས། གཟུགས་པོ་གསོས། འགོ་ནས་ཡ་སི་ཊར་ཊི་བྱེད་དགོས་རེད། རི་སི་ཊར་ཊི་ལབ་ན་འགོ་ནས་ཡ་སི་ཊར་ཊི་བྱེད། འགོ་ནས་འགོ་བཙུགས་དགོས་འདུག་ཟེར་ར། ཁྱེད་རང་འདི་འདྲའི་སེམས་པ་ནང་ཉར་མ་བསྡད་པ་ཅིག་མ་བློས་བཏང་དགོས་བཏང་། ད་ག་རེ་ནས་ག་རེ་འགྲིག་མེད་ནས་ཁྱེད་རང་ཚོ་བརྩེ་དུང་ནུས་ག་རེ་ག་རེ་འགྲིག་མེད་ནས་ཚར་ན་ཚར། ད་དེ་ཡ་སེམས་པ་གསོ་དགོས་ཡ་དང་སོ་སོ་ཤུགས་ཆེན་པོ་བྱེད་དགོས་ཡ་དང་དེ་འདྲ་སྟོན་གྱི་ར། དཀའ་ངལ་ད་སྡུག་པོ་ཅིག་མྱངས་བསྡད་ཤག་ཁྱེད་རང་ད་ལས་དང་མ་སོང་ནས་ཡང་མིན་ན་ཁྱེད་རང་གི་ཡང་མིན་ན་ཁ་ཤས་ཁྱེད་རང་གི་ཕ་ཞིན་ཁྱེད་རང་གི་པར་ཊི་ནར་ལ་ཅི་ཊིང་བྱས་ཡོད་ན། སྡུག་ག་རུ་བྱས་ཡོད་ན་ཁྱེད་རང་ལ་ད་ཁྱེད་རང་ལས་རྒྱུ་འབྲས་འཁོར་ཡོད་སྲིད་རེད། དེ་འདྲ་གི་ཡིན་སྲིད་ར། གལ་སྲིད་ཁྱེད་རང་གི་པར་ཊི་ནར་དེ་ཁྱེད་རང་ལ་ཡག་པོ་བྱས་ཡོད་ན་ཨ་ནི་ཁྱེད་རང་གི་རོགས་པ་ཡོད་ཡོད། ཁྱེད་རང་གི་གཞན་དག་ད་ཅི་ཊིང་ལབ་ར། ད་རྫུན་མ་དང་སྡུག་ཅག་བྱས་ཡོད་ན། སྡུག་པ་ཅིག་བྱས་ཡོད་ན་ཡང་ཁྱེད་རང་ལ་སོ་སོ་ལ་ཀརྨ་འཁོར་ཡོད་ན། ཀརྨ་ལབ་ན་ལས་རྒྱུ་འབྲས་འཁོར་ཡོད་ན་དེ་འདྲ་གི་ཡིན་སྲིད་ར། གང་ཡིན་ཟེར་ན་དེ་འདྲ་གི་ཡིན་སྲིད་རེད། ཨ་ནི་འདི་སོང་ཙང་ཁྱེད་རང་ལ་ཡང་ན་ཁྱེད་རང་ལ་མི་གིས་ད་མི་གཞན་དག་ད་སུ་ཡིན་ནའི་ཁྱེད་རང་པར་ཊི་ནར་ཡིན་ནའི་རེད། ཡང་མི་གཞན་དག་གིས་ཡིན་སྲིད་རེད། རི་ལེ་ཤན་ཤིབ་ག་རེ་ནས་ཡོང་སྲིད་ར། ཁོ་ཚོ་གིས་ཁྱེད་རང་ལ་སྡུག་ཅག་བྱེད་རྒྱུ་ད་ཧར་ཊི་བྷི་རེག་བཟོ་རྒྱུ་ལབ་ར། ད་སྡུག་ཅག་ཅིག་བེག་སི་ཊེབ་རྒྱབ་ལོགས་ནས་གྲི་བཙུགས་ནས་ཞིག་བྱེད་རྒྱུ་ཡིན་ན། ཨ་ནི་ད་ཁྱེད་རང་དེ་ལ་བེག་ཁོ་ར་སྡུག་པོ་མྱངས། ད་སྐྱིད་པོ་མེད་པ་ཆགས། ད་སེམས་པ་སྐྱོ་དྲགས། ད་གསོ་དགོས་འདུག་ར། གཟུགས་པོ་གསོ་དགོས་འདུག་ལབ་ཡིན་ར། འདི་སོང་ཙང་ཁྱེད་རང་ག་རེ་སྟོན་གྱི་འདུག་ལབ་ན། ད་དེ་ཚ་སྐྱོ་དེ་བསམ་མ་བཏང་བྱས། ཁྱེད་རང་གོ་སྐབས་གཉིས་པ་རུ་ཞིག་སྟོན་གྱི་འདུག་ར། དེ་ག་རེ་འདུག་ལབ་ན། ཁྱེད་རང་ད་གཅིག་བྱས་ན་ད་ལྟ་ཚ་སྐྱོ་དེ་ཡང་ཁྱེད་རང་ཚོ་འགོ་ནས་དཀོན་མཆོག་གིས་ཁྱེད་རང་ལ་ད་ཁྱེད་རང་གི་སྔོན་མ་ཚ་སྐྱོ་བྱོས་ར། ཁྱེད་རང་གི་ཡང་མིན་ན་ཁྱེད་རང་གི་ནོར་འཁྲུལ་བཟོས་ཡོད་སྲིད་ར། ཁྱེད་རང་གི་ནོར་འཁྲུལ་བཟོས་ཡོད་ཀྱི་རེད། ནོར་འཁྲུལ་བཟོས་རྒྱུ་དེ་ཁྱེད་རང་དཀོན་མཆོག་གི་ད་ཇཇ་མེན་ཊི་རེད། ཇཇ་མེན་ཊི་ལབ་ན་ཁྱེད་རང་ལ་ད་གོ་སྐབས་གཉིས་པ་གནང་ཡ་ཞིག་ཡང་མིན་ན་རི་ལེ་ཤན་ཤིབ་དེ་འགོ་ནས་འགོ་བཙུགས་ཡ་ཡིན་སྲིད་ར། ཁྱེད་རང་ཚོ་སྔོན་མ་རི་ཇོ་ཡིན་གྱི་ཡིན་སྲིད། རི་ཇོ་ཡིན་ལབ་ན་འགོ་ནས་རི་ཇོ་ཡིན་ལབ་ན་རི་ཡུ་ནི་ཡན་གྱི་ཡིན་སྲིད་ར། སྔོན་མ་པ་སི་ཁ་ཤས་སོ་སོ་གི་པར་ཊི་ནར་རྙིང་པ་དང་ཡོད་ར། ད་ཁྱོ་ག་ཡིན་ནའི་རེད། བོའི་ཕྲེན་ནས་སུ་ཡིན་ནའི། ཨ་ནི་ཡང་མིན་ན་རི་ལེ་ཤན་ཤིབ་གཞན་དག་ཕ་མ་སྤུན་ཀྱག་ག་རེ་ཡིན་ནའི་ད་དེ་འདྲ་ལ་མ་འགྲིག་པ་དེ་ཚོ་འགོ་ནས་ཡང་སེ་ཀེན་ཌི་ཅན་སི་སྟོན་གྱི་འདུག་ར། སེ་ཀེན་ཌི་ཅན་སི་ལབ་ན་འགོ་ནས་ད་རི་ཡུ་ནི་ཡན་འགྲོ་གི་རི་ཡུ་ནི་ཡན་སྟོན་གྱི་འདུག་ར། རི་ཡུ་ནི་ཡན་ལབ་ན་འགོ་ནས་རི་ཇོ་ཡིན་དེ་འདྲ་གི་སྟོན་གྱི་འདུག་ར། འགོ་ནས་ཚུར་རང་འཇགས་ཡོང་ཡ་གི་སྟོན་གྱི་འདུག་གང་ཡིན་ཟེར་ན་དཀོན་མཆོག་གིས་ཁྱེད་རང་ལ་གོ་སྐབས་གཉིས་པ་གནང་ཡ་འགྲོ་ཞུ་ར། སྔོན་མ་ག་རེ་འགྲིག་མེད་ན་དེ་ནས་ཨ་ནི་གོ་སྐབས་གཉིས་པ་ཅིག་གནང་གི་འདུག་ར། ཁྱེད་རང་གོ་སྐབས་གཉིས་པ་དེ་ད་ཁྱེད་རང་སོ་སོ་འདོད་པ་ར། གོ་སྐབས་གཉིས་པ་དེ་ལེན་མ་ལེན་སོ་སོ་འདོད་པ་རེད། ཁ་ཤས་ཡང་ཨེན་ཌི་ཆགས་སྲིད་ར། ཡང་ད་ཨེན་ཌི་ལབ་ན་ད་རྦད་ཁོ་ར་མཚམས་བཞག་སྲིད་རེད། གོ་སྐབས་གཉིས་པ་ཇཇ་མེན་ཊི་ཁྱེད་རང་ཡིན་ནའི་རི་ཡ་ལའི་ཛེ་ཤན་ཆགས་ཡོད་འདུག་ར། རི་ཡ་ལའི་ཛེ་ཤན་ལབ་ན་ཨོ་ད་ང་དེ་ནོར་ཤག་འདི་བྱེད་འདུག་ཨ། འདི་འགྲིག་མི་འདུག་ཨ། ཨེ་འདྲ་མ་རེད་འདུག་ཨ། ཨེ་འདྲ་རེད་འདུག་ཨ། ཨེ་འདྲ་བྱས་མི་འདུག་ཨ། རི་ཡ་ལའི་ཛེ་ཤན་ལབ་ན་ཁྱེད་རང་སོ་སོ་བསམ་བློ་འཁོར་རོ། བསམ་བློ་འཁོར་བ་ལབ་ར། ཨེ་འདྲ་བྱས་མི་འདུག་ཨེ་འདྲ་བྱས་ཤག་ད་ངས་ནོར་ཤག་དཀོན་མཆོག་ལ་དགོངས་དག་ཞུ་ཡས་ནས་ཁྱེད་རང་ལ་གོ་སྐབས་གཉིས་པ་ཅིག་གནང་གི་འདུག་ར། ལོ་ད་སྤྲད་སོང་ལ་གོ་སྐབས་གཉིས་པ་ཅིག་གནང་གི་འདུག་འདི་སོང་ཙང་ཁྱེད་རང་ད་སྔོན་མ་གོ་སྐབས་ཤོར་རྒྱུ་བྱོས་ར། ཁྱེད་རང་གོ་སྐབས་ཤོར་ཡོད་ར། དེ་གོ་སྐབས་ཅིག་ཤོར་ཤག་ར། ག་རེ་ཡིན་ན་བརྩེ་དུང་སྒང་ལ་ད་ཁྱེད་རང་ཚོ་རི་ལེ་ཤན་ཤིབ་དེ་འདྲའི་ནང་ལོགས་ལ་དམིགས་ཡུལ་ཡིན་ནའི་རེད། དམིགས་ཡུལ་དེ་འདྲ་ཡིན་སྲིད་རེད། དམིགས་ཡུལ་ནང་ལ་ཡིན་སྲིད་རེད། ཇོབ་ཡིན་སྲིད་རེད། ཡང་རི་ལེ་ཤན་ཤིབ་ནང་ལོགས་ལ་གོ་སྐབས་ཤོར་རྒྱུ་དེ་ཨ་ནི་ཁྱོད་རང་གིས་ད་ཤོར་སོང་བསམ་ནས་ད་སེམས་ནང་ལ་མ་སྐྱིད་པ་དང་ཁོང་ཁྲོ་དང་ད་སོ་སོ་ག་ལོར་མ་སྐྱིད་པ་བྱས་ནས་འགྱོད་པ་སྐྱེས་ནས་བསྡད་ཆོག་ར། དེ་འདྲ་བསྡད་ཡོད་ས་རེད། ཁྱེད་རང་ཚོ་དེ་འདྲ་བསྡད་ཡོད་ན་མ་བསྡད་ས་ར། ཁྱེད་རང་ཨ་ནི་ཨེ་འདྲ་བྱེད་འོ་མ་རེད། ད་ཚ་སྐྱོ་དེ་ཚ་རེད་ས་ར། ཅན་སི་གོ་སྐབས་ཤོར་རྒྱུ་དེ་ཤོར་རེད། ཡང་ན་གོ་སྐབས་དེ་འགོ་ནས་རང་འཇགས་སླེབས་སྲིད་ར། ཁྱེད་རང་ཚོ་བརྩེ་དུང་དམིགས་ཡུལ་དང་ག་རེ་ག་ལ་ཡིན་ནའི། ཨ་ནི་འདི་སོང་ཙང་གོ་སྐབས་ཤོར་རྒྱུ་དེ་ལ་བསམ་བཏང་མ་བསྡད་པ་ཅིག་དེ་ཡོང་ཡ་ནི་ཚུར་ཡོད་མ་རེད། འདི་སོང་ཙང་ཁྱེད་རང་ཨ་ནི་གོ་སྐབས་གསར་པ་ཅིག་གནང་གི་འདུག་ཨ། དེ་ལེན་ཟེར་གྱི་མི་འདུག་ཁྱེད་རང་གི་ཁོར་ཡུག་དང་གཡས་གཡོན་ཚང་མ་དཔེ་ཡག་པོ་འདུག་ར། ཁྱེད་རང་གི་ད་ལྟ་གི་ཁོར་ཡུག་ནི་གཡས་གཡོན་ཚང་མ་དཔེ་ཡག་པོ་འདུག་ཁྱེད་རང་སེམས་པ་ནང་ལ་ཁོང་ཁྲོ་དང་འགྱོད་པ་དང་རི་གྷི་རེཊ་དང་ཨན་ཧེ་པི་དང་སེ་ཌི་ནེ་སི་དང་རི་གྷི་རེཊ་འདི་འདྲ་བྱེད་མ་བསྡད། གང་ཡིན་ཟེར་ན་ཨ་ནི་you loses chances before ར། That's why you are regretting ལབ་ར། བསམ་བློ་སེམས་པ་སྐྱོ་མ་བསྡད་ར། ཨ་ནི་you second chance is showing ལ་ཧི་ལིང་སྟོན་གྱི་འདུག་ར། Maybe betrayal before, so healing is showing, so you have to forget the past and healing སྟོན་གྱི་འདུག་ར། ཨ་ནི་ཁྱེད་རང་second chance is also there, you have to realization སྟོན་གྱི་འདུག་ར། རི་ཡ་ལའི་ཛེ་ཤན། ཨ་ནི་ཁྱེད་རང་སྒུག་བསྡད་ནས་འགྲིག་ཤག་སྒུག་བསྡད་པའི་འབྲས་བུ་དེ་ཐོབ་ཀྱི་རེད་ལབ་ར། ཁྱེད་རང་ལ་ད་ག་ན་མ་ད་རི་གྷི་རེཊ་མ་བྱེད་ལ། You lost chances something, so ཨ་ནི་ཁྱེད་རང་ཨ་ནི་you have to take opportunity གོ་སྐབས་ལེན་དགོས་འདུག་ཨ། གོ་སྐབས་གསར་པ་དེ་ལེན་དགོས་འདུག་ཨ་ནི་ཚ་སྐྱོ་དེ་ལ་བསམ་བཏང་ནས་སེམས་པ་སྐྱོ་མ་བསྡད་ར། འོ་དེ་འདྲ་སྟོན་གྱི་འདུག་གང་ཡིན་ཟེར་ན་ནེག་སི་ཊི་དེ་ག་རེ་སྟོན་གྱི་འདུག་ལབ་ན་ཁྱེད་རང་ཚོ་བྷི་ལེ་སིང་སི་ད་དཀོན་མཆོག་གི་བྷི་ལེ་སིང་སི་ག་རེ་སྟོན་གྱི་འདུག་ལབ་ན་ཁྱེད་རང་ཚོ་ག་རེ་འགྲིག་མེད་ནས་ད་ཁྱེད་རང་ཧི་ལིང་སེམས་པ་དེ་ཚོ་ཚང་མ་གསོས་དང་གཟུགས་པོ་གསོས་འགྲོ་ཡ་དང་ཁྱེད་རང་ཀམ་པི་ལིཊ་ཆགས་འདུག་ར། ད་འགོ་ནས་གསར་པ་ཅིག་འགོ་བཙུགས་ཡ་རེད་ཤག་དེ་ཇར་ནི་གསར་པ་ཅིག་ཡང་མིན་ན་བརྩེ་དུང་དམིགས་ཡུལ་ག་རེ་ཐོག་ལ་ནི་གསར་པ་ཅིག་འགོ་བཙུགས་ཡ་དང་ཁྱེད་རང་ལ་གསར་པ་ཅིག་འགོ་བཙུགས་ཡ་དང་དེ་འདྲ་རེད་ཤག་ར། བརྩེ་དུང་དམིགས་ཡུལ་ཁྱེད་རང་ཚོ་ཇར་ནི་གི་འགྲོ་སྲིད་རེད། ཊེ་རེ་ཝལ་གི་འགྲོ་སྲིད་རེད། ཕྱི་ཟླ་8་པ་ཨེན་དེ་བ་ཡིན་ནའི་རེད། ད་ལྟ་ཡིན་ནའི་རེད། ག་བ་ཡིན་ནའི་ཨ་ནི་ཁྱེད་རང་ ད་ཕུལ་ཡིན་ནའི་ཡང་ཁྱེད་རང་ཀེར་བྱེད་འོ་དུ་ར། གང་ཡིན་ཟེར་ན་ཁྱེད་རང་སྣང་མེད་པེག་ཚ་དྲགས་ན་ཡག་པོ་ཡོད་མ་རེད། ཡང་ཁྱེད་རང་མར་འཛག་སྲིད་ཀྱི་རེད་ཟེར་ར། བརྩེ་དུང་དམིགས་ཡུལ་དང་ག་རེ་ག་ལ་ནས་པེག་ཀེར་ལ་ཚ་དྲགས་ན་ཡང་མི་གཞན་དག་ཁ་ལ་དེ་ཉན་དགོས་དང་མི་གཞན་དག་ཁ་ལ་ན་ནས་སོ་སོ་མ་ཉན་ཡ་ནས་སོ་སོ་ཕ་ད་མི་ལ་བསླབ་བྱ་རྒྱག་ཡ་དེ་ག་རེ་ནས་ཡོད་ད། ཡིན་ནའི་ཁྱེད་རང་གིས་ཡང་མིའི་ཁ་ལ་ད་སོ་སོ་གི་དགའ་ས་དེ་ཚོ་ཁ་ལ་བྱེད་མ་ཉན་ན་ཨ་ནི་སོ་སོ་ཨི་གོ་ཐོག་ག་རེ་བྱེད་ནས་བྱེད་ལ་འགྲོ་དེ་ན་ཡང་དཀའ་ངལ་འཕྲད་ཀྱི་རེད། གཟུགས་པོ་དང་དམིགས་ཡུལ་དང་བརྩེ་དུང་དང་ག་རེ་ཡིན་ན་དཀའ་ངལ་འཕྲད་ཀྱི་རེད། གཟབ་གཟབ་བྱེད་ཟེར། ཡིན་ནའི་ཡང་ཁྱེད་རང་ཇར་ནི་གསར་པ་འགོ་ཚུགས་སྐྱིད་པའི་ཉི་མ་ད་འགོ་ནས་ཉི་མ་ཤར་ཡ་རེད། ད་ཁྱེད་རང་དཀའ་ངལ་འཕྲད་འཕྲད་འཕྲད། དེ་ནས་ཨ་ནི་མར་ཐོན་ཐུབ་ཡ་རེད་ཤག་ར། ཨ་ནི་ཁྱེད་རང་ལ་གོ་སྐབས་ཀྱི་རང་ཅག་གནང་གི་འདུག་ར། ཨ་ནི་གོ་སྐབས་ལེན་དགོས་འདུག་ཨ་ནི་ཁྱེད་རང་ཨ་ནི་ཇར་ནི་གསར་པ་ཅིག་འགོ་ཚུགས་རེད་ཤག་ཨ་ནི་གཟབ་གཟབ་བྱེད་དགོས་འདུག་ལན་ར། ཁྱེད་རང་ཚོ་གཟབ་གཟབ་ཏན་ཏན་བྱེད་དགོས་འདུག་མ་བྱས་པ་ན་ཡང་མར་རང་ཅག་དཀའ་ངལ་འཕྲད་ཉེན་ཁ་ཡོད་རེད་ཟེར་ར། ཨ་ནི་འདི་སོང་ཙང་ཁྱེད་རང་ཚོ་ལ་ཨ་ནི་དཔེ་མི་སྲིད་ཁྱེད་རང་ཚོ་ད་ཨེན་ཆ་སྐྱོ་དེ་ཚོ་ཁྱེད་རང་ཚོ་ཨེན་ཆ་ནས་ད་ཁྱེད་རང་ཚོ་ནིའུ་ཡང་མིན་ན་ཁྱེད་རང་གི་པར་ཊ་ནར་རྙིང་པ་དེ་མཉམ་དུ་རང་ཅག་འགོ་ནས་རི་ཇོའིན་ད་འགོ་ནས་གསར་པ་འགོ་ཚུགས་སྲིད་རེད། ཡང་མིན་ན་ནི་ཁྱེད་རང་ལ་མི་གསར་པ་དེ་འདྲ་ཐུག་ག་ལ་སོལ་མེཊ་ཀ་ནེག་ཤན་ལབ་ར། ཁྱེད་རང་ལ་མི་གསར་པ་ཐུག་ཡས་དང་བུ་ཡིན་ནའི་བུ་མོ་ཡིན་ནའི་མི་ཡག་པོ་ཅིག་སོ་སོ་དཀོན་མཆོག་གི་སོལ་མེཊ་ཀ་ནེག་ཤན་ལབ་ན་སོ་སོ་ལ་ད་ག་ལབ་རེད། སོ་སོ་སེམས་པ་མཐུན་པ་མི་གནང་ཡས་དང་དཀོན་མཆོག་གིས་བཏང་ཡས་དང་ཁྱེད་རང་ལ་རོགས་པ་བྱེད་ཡས་དང་སེམས་མཐུན་ལབ་ར། སེམས་པ་མཐུན་པ་སོ་སོ་གི་ཚེ་གྲོགས་ལབ་ར། ཚེ་གྲོགས་དང་དེ་འདྲས་ཀྱི་གནང་ཡས་རེད་ཤག་ར། དཀོན་མཆོག་གི་རོགས་པ་མཉམ་དུ་ཨ་ནི་ཁྱེད་རང་ཡང་མིན་ན་གསར་པ་ཅིག་འགོ་བཙུགས་སྲིད་རེད། ཡང་མིན་ན་ནི་སོ་སོ་གི་པར་ཊ་ནར་མ་བྱུང་རྒྱུ་དེ་མཉམ་དུ་རི་ཇོའིན་བྱེད་སྲིད་ཀྱི་རེད་ལ། ཡིན་གང་ཡིན་ཟེར་ན་འདི་སྟོན་གྱི་འདུག་ར། ཁྱེད་རང་ཚོ་ཨི་མོ་ཤན་གསར་པ་ཅིག་འགོ་བཙུགས་ཡས་ཅིག་ཕེ་རེཤ་སི་ཊར་ཊི་ལབ་ར། འགོ་ནས་ད་རྙིང་པ་ཚང་མ་ཕར་ནོར་འཁྲུལ་ག་རེ་ཡིན་ད་ཡང་ཁ་ཤས་སོ་སོ་སྔོན་མ་ཚ་ཚ་ཡོད་ནོར་འཁྲུལ་ཚང་མ་ཕར་འདི་བྱས་སོ་སོ་ཡར་རྒྱས་བཏང་ནས་དེ་འདྲས་ཡིན་སྲིད་ར། བྱས་ཙང་གསར་པ་ཅིག་འགོ་བཙུགས་ཡས་Ace of Cups ལབ་ན་གསར་པ། བརྩེ་དུང་སྒང་ལ་གསར་པ་ཅིག་འགོ་བཙུགས་ཡས་རེད་ཤག་ཁྱེད་རང་ཚོ་རི་ལེ་ཤན་ཤིབ་ག་རེ་ནས་ཡོང་སྲིད་ར། ད་དམིགས་བསལ་གྱི་ཁྱོ་ག་སྐྱེ་དམན་དང་དགའ་བོ་དེ་ཚོ་རེད། ཡིན་ན་ཡང་རི་ལེ་ཤན་ཤིབ་གཞན་དག་དེ་ཚོ་གི་ཡིན་སྲིད་ར། ཕ་མ་སྤུན་ཀྱག་གྲོགས་པོ་རེ་མང་པོ་ཡོད་ར། ད་ཁ་ཤས་མཉམ་དུ་མ་འཆམ་པ་ཆགས་དེ་འདྲས་ཡོད་ན། དེ་སོང་ཙང་ཁྱེད་རང་ལ་ཀམ་པི་ལི་ཤན་སྟོན་གྱི་འདུག་ར། ཁྱེད་རང་ལ་རྗེས་ལ་ཡག་པོ་དཔེ་ཆགས་ས་རེད། ཁྱེད་རང་ལ་དེ་ལས་ཀམ་པི་ལི་ཤན་སྟོན་གྱི་འདུག་ཁྱེད་རང་ལ་བརྩེ་དུང་དམིགས་ཡུལ་རི་ལེ་ཤན་ཤིབ་དེ་ཚོ་རྗེས་ལ་ཁྱེད་རང་ཚོ་དཔེ་ཡག་པོ་ད་དཔེ་ཡག་པོ་ཆགས་ས་རེད་ཟེར་ར། ཁྱེད་རང་ལ་དཔེ་ཡག་པོ་རྗེས་ལ་ཡོད་ཨ། ལོ་གཅིག་ནང་ལོགས་ལ་ལོ་གཅིག་དང་ཕྱེད་ཀ་ནང་ལོགས་ལ་དཔེ་ཡག་པོ་ཆགས་ཀྱི་རེད་ཟེར། ཁྱེད་རང་ལ་ནི་སྒུག་བསྡད་ན་འགྲིག་ཤག་ར། དེ་ག་ལེ་ག་ལེ་སི་ལོ་ལི་རེད། ག་ལེ་ག་ལེ་ཆགས་ཀྱི་རེད་ཟེར། ཁྱེད་རང་ལ་སག་སེ་སི་ཡིན་ནའི་བི་ཛི་ནེ་སི་དམིགས་ཡུལ་འཕྲོད་བསྟེན་ག་རེ་འཕྲོད་བསྟེན་ཁྱེད་རང་ན་བསྡད་ཡོད་ན་གཟུགས་པོ་ན་བསྡད་ཡོད་ན་སེམས་པ་ན་བསྡད་ཡོད་ན་ག་རེ་ག་ལེ་སག་སེ་སི་ཡག་ཡ་གསོས་ཐུབ་ཡས་དང་ཚང་མ་ཡག་པོ་ཆགས་ཡས་དང་ཨ་ནི་ད་ཝོལ་ཊེ་བལ་དེ་འདྲ་འགྲོ་སྲིད་རེད། ཁྱེད་རང་སྤུ་གུ་དགོས་འདུག་ཟེར་ན་སྤུ་གུ་ཆགས་ཡ་ལ་སོགས་པ་དང་སྤུ་གུ་བཟོས་ན་འགྲིག་ཤག་ཨ་ནི་ཁྱེད་རང་ཚོ་དཔེ་ཡག་པོ་བྱུང་ས་རེད། ཀམ་པི་ལི་ཤན་སྟོན་གྱི་འདུག་ར། ཡག་ག་ཕྱོགས་ནས་ཡག་ག་ཕྱོགས་ནས་ཀམ་པི་ལི་ཤན་སྟོན་གྱི་འདུག་ར། དཔེ་ཡག་པོ་བྱུང་ས་རེད་ལ། ཡིན་ཁྱེད་རང་ཚོ་ཡིན་ནའི་དེ་དུས་ཚོད་དེ་འགོར་སྲིད་ར། དུས་ཚོད་འགོར་སྲིད་རེད། དེ་ནས་ཡང་ཡག་པོ་བྱུང་གི་རེད། ཁྱེད་རང་ལ་ནི་ཧི་ལིང་ཆུག་ད་ལྟ་མ་ད་ག་རེ་འགྲིག་མེད་ནའི་དེ་ནས་དོན་ཐུག་ཆུག་ར། ཙམ་མ་བཏང་བ་བྱས་ཨ་ནི་ཁྱེད་རང་གོ་སྐབས་ལེན་དགོས་འདུག་ཨ་ནི་ཁྱེད་རང་ལ་དེ་དམིགས་ཡུལ་དང་དམིགས་ཡུལ་དེ་འདྲའི་སྒང་ལ་ཨ་ནི་གོ་སྐབས་གསར་པ་རག་ཡ་དང་ཁྱེད་རང་ལ་པྲོ་པོ་སལ་ཡང་ན་བརྩེ་དུང་སྒང་ལ་པྲོ་པོ་སལ་གསར་པ་དེ་འདྲ་ཐུག་ཡས་དང་ཨ་ནི་ཡང་ན་དམིགས་ཡུལ་དང་དེ་འདྲའི་ལ་ཁྱེད་རང་གོ་སྐབས་གསར་པ་རག་ཡ་དང་དམིགས་ཡུལ་དང་བི་ཛི་ནེ་སི་དེ་འདྲའི་སྒང་ལ་ལས་ཀ་གསར་པ་རག་ཡ་དང་ཨ་ནི་ས་ཆ་སྤོས་ནས་འགྲོ་སྲིད་རེད། ཨ་ནི་ཇར་ནི་དེ་འདྲ་འགྲོ་སྲིད་རེད། ཁྱེད་རང་གོ་སྐབས་གསར་པ་དེ་འདྲ་དང་པྲོ་པོ་སལ་གསར་པ་ཝིག་ཊོ་རི་ལབ་ན་ཐོབ་ཀྱི་འདུག་ད་ག་ན་མ་ད་ཁྱེད་རང་གི་དཀའ་ལས་བརྒྱབ་པའི་འབྲས་བུ་དེ་ཐོབ་ཀྱི་རེད་ལ། ཁྱེད་རང་དཀའ་ལས་བརྒྱབ་བརྒྱབ་བརྒྱབ་ད་འུ་ཐུག་ཏག་ཏིས་ཅིག་སེམས་པ་ནང་ལོགས་ཨ་མ་ད་དཀའ་ལས་རེ་ཞིག་འདུག་ང་སྒུག་བསྡད་སྒུག་བསྡད་ཡོད་ར། སོ་སོ་ཝེ་ཊིང་པི་རི་ཡོཌ་འགྲོ་ཡིན་ན་ཁྱེད་རང་ཚོ་སྒུག་བསྡད་ན་འགྲིག་ཤག་ར། གང་ཡིན་ཟེར་ན་ཁྱེད་རང་དམིགས་ཡུལ་དང་ཁྱེད་རང་གི་ལས་ཀ་དང་བི་ཛི་ནེ་སི་དེ་འདྲའི་སྒང་ལ་ད་དཀའ་ལས་བརྒྱབ་པའི་འབྲས་བུ་ཐོབ་པ་རེད་ཤག་ར། ཁྱེད་རང་ཚོ་ལ་སག་སེ་སི་འདུག་ར། སྤྱི་ཟླ་8་པའི་ཨེན་ཌ་དེ་བ་ཡིན་སྲིད་རེད། ཨ་ནི་ཡང་མིན་ན་སྤྱི་ཟླ་8་པའི་ཨེན་ཌ་ན་མེད་ན་ཨ་ནི་ཉི་མ་དྲུག་ཡིན་སྲིད། མགྱོགས་ཤོས་ཉི་མ་དྲུག་དེ་མེད་ན་ཟླ་བ་དྲུག་ནང་ལོགས་ཁྱེད་རང་ལ་སག་སེ་སི་འདུག་དཔེ་ཡག་པོ་འདུག་ར། ཁྱེད་རང་ལ་ཐོབ་ཀྱི་འདུག་ལ། ཡང་ཝིག་ཊོ་རི་ལབ་ན་ད་ཁྱེད་རང་ལ་རྒྱལ་ཁ་ཐོབ་ཀྱི་འདུག་ལ། ཡང་ཕྱིར་དམག་དང་མ་སོང་ནས་རྒྱལ་ཁ་ཐོབ་ཀྱི་འདུག་ཟེར་ར། ཨ་ནི་ཁྱེད་རང་ནིའུ་ཇར་ནི་འགོ་བཙུགས་ཡ་རེད་ཤག་དེ་བརྩེ་དུང་དམིགས་ཡུལ་ག་རེ་ཐོག་ལ་ཡིན་ནའི་ཡིན་སྲིད་རེད། འགོ་བཙུགས་ཡ་རེད་ཤག་ལ། ཡང་ཁྱེད་རང་ཚོ་ལ་འདུག་སག་སེ་སི་འདུག་ཀམ་པི་ལི་ཤན་འདུག་དཔེ་ཡག་པོ་འདུག God blessing། ཁྱེད་རང་ལ་སྒུག་བསྡད་པའི་འབྲས་བུ་དེ་ཐོབ་ཡ་རེད་ཤག་དེ་སག་སེ་སི་དང་ཀམ་པི་ལི་ཤན་ཡག་པོ་འདུག་ར། ཁྱེད་རང་ལ་བརྩེ་དུང་སྒང་ལ་ཡིན་ནའི་གསར་པ་ཅིག་འགོ་བཙུགས་ཡ་རག་ཡ་རེད་ཤག་གལ་སྲིད་རྙིང་པ་དེ་མ་བྱུང་བ་ཡིན་ན་ཨ་ནི་ཚ་ད་ཨེན་ཌ་ཆ་ཚང་ཚར་ར། ད་ཁྱེད་རང་ཚོ་ཨ་ནི་འགོ་བཙུགས་ཡ་རེད་ཤག་གསར་པ་ཅིག་འགོ་བཙུགས་ཐུབ་ཡ་དང་ཁྱེད་རང་ལ་འོ་དེ་འདྲ་སྟོན་གྱི་འདུག་ར། དེ་སོང་ཙང་ཁྱེད་རང་ཚོ་ལ་གའི་ཌེན་སི་ག་འདུག་ལབ་ན་དཀོན་མཆོག་གི་གའི་ཌེན་སི་ག་འདུག་ལབ་ན་ཁྱེད་རང་པྲོ་ཕེ་ཤན་སོ་སོ་གི་པྲོ་ཕེ་ཤན་དང་དམིགས་ཡུལ་དང་སོ་སོ་སྒེར་དང་སོ་སོ་ལས་ཀ་དེ་ཚོ་མཉམ་དུ་ཏྲེ་ཏྲེ་མ་བཏང་བ་བྱས་ཏག་ཏག་ཅིག་བེ་ལེན་སི་སྒང་ལ་བསྡད་དགོས་འདུག་ར། བེ་ལེན་སི་ལབ་ན་ཏག་ཏག་ཅིག་སྒང་ལ་བཞག་དགོས་འདུག་ཅི་བྱས་ན་ཕའི་ནན་ཤལ་དཔལ་འབྱོར་དཀའ་ངལ་དེ་འདྲ་ཡིན་སྲིད་ར། དཔལ་འབྱོར་ཡར་མར་ཨབ་སའིཌ་ཌའུན་ལབ་ར། དཔལ་འབྱོར་ཡར་མར་འཁྲུག་བསྡད་ད་དེ་འདྲ་ཡིན་སྲིད། དེ་སོང་ཙང་ཏག་ཏག་བེ་ལེན་སི་སྒང་ལ་བསྡད་དགོས་འདུག་ར། ཏག་ཏག་ཅིག་སྒང་ལ་བསྡད་དགོས་འདུག་ཏག་ཏག་ཆགས་ཡི་རེད། ཁྱེད་རང་ཚོ་ཏག་ཏག་ཆགས་ཡ་བྱོས་ར། ཏག་ཏག་ཆགས་ཡ་དམ་པ། ཁྱེད་རང་ལ་གའི་ཌེན་སི་འདི་རེད་ཤག་གའི་ཌེན་སི་ལབ་ན་ནི་ཁྱེད་རང་གའི་ཌེན་སི་ག་རེ་འདུག་ལབ་ན། Need to manage your resources. ཁྱེད་རང་གི་ད་སོ་སོ་གི་ག་རེ་ཡོད་ནས་སོ་སོ་ལ་ག་རེ་ཡོད་པ་ཡིན་ནས་ད་བརྩེ་དུང་དམིགས་ཡུལ་ད་ག་རེ་ཡོད་པ་ནས་make a balance བཟོ་དགོས་འདུག་ར། སོ་སོ་སྒེར་དང་སོ་སོ་ཨ་ནི་པྲོ་ཕེ་ཤ་ནལ་ག་རེ་ཡིན་ནས་སྒེར་དང་ལས་ཀ་ཏག་ཏག་ཅིག་བཟོ་དགོས་འདུག་ཁྱེད་རང་ཚོ lack of balance, balance མེད་ན་འཁྲུག་བསྡད་ཡོད་ན་ཡར་མར་འཁྲུག་བསྡད་ཡོད་ན་ཏག་ཏག་ཅིག་ལ་བཟོ་དགོས་འདུག་ཟེར་ར། ཁ་ཤས་ཡང་ ཀ་མི་ཊི་མེན་ཊི་མེད་རྒྱུ་འདི་ཚོ་སྐད་ཆ་བཤད་རེས་མེད་རྒྱུ་ད་ག་རེ་ཡིན་ནའི་ད་ཏག་ཏག་ཅིག་བཟོ་དགོས་འདུག་ལབ་ཤི་ར། ཁྱེད་རང་ཚོ་ལ་གའི་ཌེན་སི། ཨ་ནི་ཁྱེད་རང་ཚོ་ལ་གཉིས་པ་དེ་ག་འདུག་ལབ་ན་ཁ་ཤས་རི་ཇོན་ཕིང་འདུག་ར། ཁ་ཤས་ལ་ཨ་ནི་སོ་སོའི་གྲོགས་པོ་རྙིང་པ་གྲོགས་པོ་སློབ་གྲོགས་ད་རྙིང་པ་དེ་འདྲ་མཉམ་ཐུག་ནས་སྐྱིད་པོ་བཏང་ཡ་ད་སྐད་ཆ་བཤད་ད་ཁ་ལག་ཟ་ཡ་ད་ཡང་མིན་ན་ཁ་ཤས་ཁྱོ་ག་དང་སྐྱེ་དམན་ད་ག་རེ་ནས་ཅིག་སོ་སོ་གི་པར་ཊི་ནར་རྙིང་པ་དེ་མཉམ་དུ་རི་ཇོན་བྱས་ད་ཡང་མཉམ་དུ་འཛོམས་འཛོམས་བྱས་ད་རྔན་པ་སྤྲད་ད་ག་རེ་ནས་སྐྱིད་པོ་སྐྱིད་པོ་བྱས་བསྡད་དེ་ལབ་ཡི་འདུག་ར། ཁྱེད་རང་ཚོ་ལ་ག་ཡིན་ཟེར་ན་ཁ་ཤས་ཁ་བྲལ་ཚར་རྒྱུ་ཚོ་ཡང་རི་ཇོན་བྱེད་སྲིད་རེད། ཨ་ནི་stuck in the past སྔོན་མ་ཚར་ཚར་རྒྱུ་དེ་འདྲ་ལ་ཁ་བསྡད་རྒྱུ་དེ་བས་ན་ཨ་ནི་ཁྱེད་རང་གི་ད་obstacles ལབ་ན་ཁྱེད་རང་གི་བར་ཆད་དང་མ་སོང་ནས་པཱ་སི་ལ་ཁ་བསྡད་རྒྱུ་ཡོད་ན་ཚར་ཚར་རྒྱུ་དེ་འདྲ་ལ་ཁ་བསྡད་ཡོད་ན་ཟེར། པཱ་སི་གི་བསམ་བློ་ལ་འཁོར་བསྡད་ཡོད་ན་ཨ་ནི་པཱ་སི་བསམ་བློ་དེ་ཚར་ཚར་རྒྱུ་དེ་ད་ཚར་ཚར་རྒྱུ་དེ་ཚར་ཚར་རྒྱུ་དེ་ལ་བསམ་བློ་བཏང་སྟེ་འགྲོ་མ་ཐོན་མ་ཐུབ་ན་ཐོན་ཐུབ་ཡ་ད་ག་རེ་ནས་ཡོད་ར། ད་ག་རེ་ནས་ད་so tap into your inner child and enjoy བྱེད་སོ་སོ་སོ་ད། སྔོན་མ་གི་གྲོགས་པོ་རྙིང་པ་སློབ་གྲོགས་རྙིང་པ་ག་རེ་ནས་ཡོང་སྲིད་ར། སོ་སོ་སྔོན་མ་གི་པཱ་སི་མི་དེ་འདྲའི་གྲོགས་པོ་རྙིང་པ་དང་དགའ་རོགས་རྙིང་པ་ཡིན་ནའི་རེད། ཁྱོ་ག་རྙིང་པ་ཡིན་ནའི་ག་རེ་དེ་འདྲ་ཐུག་ནས་སྐྱིད་པོ་བཏང་ཡ་དང་སོ་སོ་ཐུག་ཡ་དང་ཁ་ལག་ཟ་ཡ་དང་ཡང་རི་ཇོན་ཡིན་སྲིད་ག་རེ་ནས་ཡོང་སྲིད་ར། དེ་འདྲ་སྟོན་གྱི་འདུག་ར། ཁྱེད་རང་ཚོ་ལ་ཨ་ནི་ཁ་ཤས་ག་ལ་འདུག་ན་ཁྱེད་རང་ཚོ་བསམ་བློ་རྩེ་གཉིས་གཉིས་འཁོར་བསམ་བློ་བེ་ལེན་སི་མེད་རྒྱུ་རྩེ་གཉིས་གཉིས་འཁོར་ཡིན་ན་བསམ་བློ་འཁྲུག་བསྡད་རྒྱུ་དང་བསམ་བློ་རྩེ་གཅིག་བསམ་བློ་འདྲ་མིན་འཁོར་ཡ་དང་དེ་འདྲ་ཡིན་ན་ཁྱེད་རང་ཚོ་ཏག་ཏག་ཆགས་ས་ར། Lack of fairness ཁྱེད་རང་ཚོ་དྲང་པོ་བྱེད་མིན་ན་དྲང་པོ་བྱེད་ལབ་ཤི་ར། Lack of fairness ལབ་ན་དྲང་པོ་བྱེད་མིན་ན་དྲང་པོ་བྱེད་ལབ་ཤི་ར། No logic logic ག་ལོར་ད་བསམ་བློ་འདྲ་མི་འདྲ་བཏང་དེ་ར་དོན་དག་མེད་རྒྱུ་ཆོ་མེད་རྒྱུ་བསམ་བློ་འདྲ་མི་འདྲ་བཏང་བསྡད་ཡོད་ན་དེ་འདྲ་བྱེད་དགོས་མ་རེད་ཟེར་ར། ལོ་ཇིག་ག་ལ་བསམ་བློ་བཏང་ལབ་ན་བསམ་བློ་དོན་དང་ལྡན་པ་བསམ་བློ་བཏང་ཟེར་ར། ཨ་ནི་དྲང་པོ་བྱེད་མིན་ན་དྲང་པོ་བྱེད་ལབ་ཤི་ར། ཁྱེད་རང་ཚོ་ལ་བསླབ་བྱ། ཨ་ནི་གའི་ཌེན་སི་ག་འདུག་ལབ་ན་keep your emotions aside བསམ་བློ་ད་སེམས་པ་སྐྱོ་བོ་མང་པོ་བྱེད་འདུག་ན་འདི་ཕར་ཟུར་ལ་ཕར་བཞག་ལབ་ར། ཨ་ནི་ཁྱེད་རང་ཨ་ནི་དོན་དངོས་སུ་ག་རེ་འདུག་དེ་བསམ་བཏང་ལབ་ར། ཨ་ནི་སྔོན་མ་ཚར་སོང་ཨ་ཅིག་བྱས་སོང་ཨ་ལབ་ནས་བསམ་བློ་མང་པོ་བཏང་ངུ་འདྲ་མ་བྱེད་པ་བྱས། ཨ་ནི་དོན་དངོས་སུ་བསམ་བློ་བཏང་ལབ་ཤི་ར། ཨ་ནི་ཨི་མོ་ཤན་ལབ་ན་ད་ཁྱེད་རང་ཚོ་བསམ་བློ་མང་པོ་སེམས་པ་མང་པོ་སྐྱོ་བསྡད་རྒྱུ་འདི་ཚོ་ཨ་ནི་སེམས་པ་མང་པོ་སྐྱོ་མ་བསྡད་ཟེར་ར། ཁྱེད་རང་ཚོ་ལོ་ཇིག་བསམ་བློ་བཏང་དོན་དངོས་སུ་བསམ་བློ་བཏང་ཨ་ནི་འགྲིག་འགྲོ་རེད་ཟེར་ར། Keep your emotion aside ལབ་ན་སོ་སོ་གི་སེམས་ཀྱི་ཚོར་བ་དགའ་ཡ་དང་སྡུག་ཡ་དང་ག་རེ་ནས་དགའ་སྡུག་སྐྱིད་གསུམ་སྐྱིད་གསུམ་སྡུག་གསུམ་ཡོད་ར། དེ་ད་ཏིས་ཕར་ཟུར་ལ་བཞག་ནས་སོ་སོ་དོན་དངོས་སུ་ག་རེ་ཡིན་པ་དེ་ལོ་ཇིག་བསམ་བློ་བཏང་ལབ་འདུག་ལོ་ཇིག་ལབ་ན་དོན་དང་ལྡན་པ་བསམ་བློ་བཏང་བསམ་བློ་འདྲ་མི་འདྲ་ཆོ་མི་འགྱུར་བཏང་མ་བསྡད་ལབ་ཤི་ར། འོ་དེ་ཁྱེད་རང་ཚོ་ལ་གའི་ཌེན་སི་རེད་ཤག་ཨ་ནི་ལེག་ཨོཕ་ཁ་ཤས་ཡང་སྔོན་མ་དྲང་པོ་བྱེད་མེད་དྲང་པོ་བྱེད་མེད་ན་དེ་ཚོ་དྲང་པོ་མ་བྱས་ཙང་ཨ་ནི། འོ་དེ་འདྲ་འདྲ་བོ་ཡིན་སྲིད་ར། དྲང་པོ་བྱེད་མེད་ན་དྲང་པོ་བྱེད་ལབ་ཟེར་ར་ཁྱེད་རང་ཚོ། འོ་དེ་འདྲ་ལབ་ཤག་ཨ་ནི་འོ་ཇར་ནི་འགོ་བཙུགས་ཡ་རེད་ཤག་ཚང་མ་ལོ་ཨ་ནི་སྤྲོ་ཡོང་རེ་བ་ཡོད། ཚང་མ་ལོ་ལ་ལའིཀ་ཤེར་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་གནང་རོགས་གནང་། རེ་སོ་ནེཊ་བྱེད་པའི་རེ་བ་ཡོད། མི་འདྲ་བོ་འདྲ་བོ་བྱུང་བའི་རེ་བ་ཡོད། ཐིག་པའི་རེ་བ་ཡོད། ཨ་ནི་ཚང་མ་ལོ་ལའིཀ་ཤེར་སབ་སི་ཀ་རའིབ་ཨེ་ནར་ཇི་ཨེགས་ཆེན་ཇི་བྱེད་རོགས། རྗེས་སུ་མཇལ་ཡོང་ཞུ་ཡིན། ཚང་མ་སྤྲོ་ཡོང་རེ་བ་ཞུ།